ཁྲེན་ཀྲེ། ཁོ་ཁོ་ནས་རེད། 兄弟们，真的，上次艾瑞的兄弟们真的全身白色就跟那没马上，哎，我拍打没得，那拍的，那拍的，头上的没事，马上不来就打什么的，我那地有了，没得人没得。 ད་གྲོང་བ་གཙོ་མ་རེད་ཨ་ཡིག་རྟགས་ནང་ནས་འགྲོ་དགོས་ཇོ་ཡིག་ཡང་མི་བདེ་ཧ་ར་འགྲོ་དགོས་ཟེར་གྱི་ཧྲབ་ཧྲབ་ཤོང་ནམ་ཆུ་ཧ་ཡང་ཀྱིན་ཀྱིན་དགོས་ཟེར་ཆ་གོང་གི་ད་ཅིན་ཐེ་ཟི་མ་ཡང་འདྲ་ད་ཕང་ཆུ་ཤོང་ནམ་ཨ་ཡ། 哦，你在哪个那么厅里面？ 我在你的那么厅里面嘛。 帮忙点点关注，兄弟们，帮忙点点关注。 ཨ་ཁི་ཁུ་ལི་ཡ་པ་པ་རི་ཛི། ཨ་ཚོ་ཀྲིག་ཀྲིག་ཁྲང་ཤ་ཏིང་ཏིང་ཤ་ཤ། 我的妈呀！公干人亲，深深的亲。ཨ་རོ། ངས་དུ་ཀུར་མ་བྱེད། ང་དུ་ཀུར་ཅི་རྒྱ་རོ་ཤི་ཚེ་ནི་མ་བྱེད། དུ་ཀུར་མ་བྱེད། དུ་ཀུར་ཅི་རྒྱ་ད་གཞུང་མི་ཁུ་དུ་ཀུར་དུ་ཀུར་དུ་ཀུར་རྒྱ་གི་ཚོ་ད། ཁྱོད་གྲྭ་བ་རྩེ་དྲན་མི་འདམ་སི་གྲྭ་བ་ཡག་པོ་མི་རྩེ་ནི་ཁྱོད་ཡི་གེ་གྲོང་བ་དེ་སུ་ཡག་པོ་མི་ད་ར་རྩེ་འོང་ནི། རྒྱ་བ། ཨ་མ་ང་ཚེ་ན་ཅི་ག་འགྲོ་ན། ཡི་པི་ཙེ་ཀུན་དགའ་རིན་ཆེན་གི་ཁྱོད་ཡི་བཞིན་ནོ་པོ་མ་ནི་མི་འདུག་ལོ་ངི་ཁྱོད། ཡ་ལིམ་སི་སྡུག་ལི་བཟོ་མ་རེད། ངི་ཁྱོད་ནི་གྲོང་བ་ཚོ་ཤུགས་རྫོགས་ནི་མི་སི་ངི་འདྲ་མི་འདྲ་དེ་ཚོ་གྲོང་བ་ཚོ་ཤུགས་རྫོགས་ནི་མི་འོང་ང་། བ་ལོ་ཁི་ནི་འདྲ་མི་འདྲ་མི་དེ་གཏོང་འཁྲབ་སྟོན་འདྲ་མི་འདྲ་འཁྲབ་དེ། དེ་ནས་འཁྲབ་མི་ཐུབ་མི་ཐུབ་འདྲ་མི་འདྲ་ལས་ཀ་ལས་མི་ཐུབ་མི་མ་རེད་ཁོ། ཆོག་རུང་། ལྷ་ཡ། 是不是？ ཁྱོད་དྲི་རིང་ང་ཁྱོད་དྲི་ར་ན་གཙང་ནི་ངས་འདྲ་མི་འདྲ་བཙལ་ཡོང་རེད། ཁྱེད་ཀྱི་རེ་རེ་དྲི་རིང་ཡིད་སེ་ནང་དོན་སེམས་ནི་དུ་ནི་ཡ་ད་ར་ཧོ་པུ་ཤི་ཏུ་དུ་མ་རེད། ཐུབ་པའི་ཡོད་འཛི་ལེ་ངས་ཨ་རོ། ཨ་རོ། ཨ་རོ་ད་ང་སྙན་ཟིག་དྲ་ང་སྙན་ད་ང་ད་སྙན་ད། 帮我点点赞的兄弟们。 您帮我点点关注，家人们。 བདེན་པ་ཁོ་ན་ཤར་ར་བ་ཡ་དེ་དཀོན་མཆོག་ཚོགས་མོ། 啊？你在说什么？ 那我们到时候牛仔的牛仔个热吧也得这。 怎么可能？公开人情，家伙的这个呢？对，他们的节奏给他。 ཡ། ཆོག་ཕ་དུས་སུ། ངས་མི་ཡིན། པ་མ་འདི་ནས་关注ཞུ་ནི་མ། ཁོ་བཟོ་རུང་ཁོ་དྲང་མོ་ད་དྲན་ཤོང་དེ་ནི། ཨོ་ང་འདི་ཡག་ནི་ཡིན་ནི་མི་ཤེས་མི་བཟོ་རུང་པོ་མར་ད་ནི་པ་དེ་ལས། སྒོ་དྲང་མོ་ད་ཨ་རི་སི་ང་ལ་ཨ་ཡི་ཆོག་ཕ་སོང་ང་པེ་མ་སོང་ཉ། ཧྲི་པི་ཅི་ཕ་ཡི་གི་ཟེར་ང་ཕ་སོང་ཟེར། དེ་ཡ། ཁྱེད་རྫི་བ་རྫི་ད་ཙེ་ཅི་ད་སོ་ང་ཆོ་སོ། ཨོ་སེ་ང་ཧྲན་སི་ཆོ་ཨ་ནི་ཕ་ཏི་ལེ་བཟོ་རུང་མ་ར་ད་དྲན་ཤོག་ངས། ཨོ་ཕ་ཨ་ནི་ང་དེ་ཡོད་ནི་ཡིན་ན་བཟོ་རུང་མ་ད་དྲན་ཤོག་ང་ཨ་འདྲི་སེ། ཨ་ཡེ་ཆོ་ཕ་སོང་ནི་ང་པེ་མ་སོང་ཉ། ཧྲི་པི་ཕ་གི་སི་ཁོ་འགྲོ་གྲངས་སི། ང་དྲི་རྒྱ་ཁོ་འདའ་བིག་ཁྱོད་ཁོ་འདའ་བིག་ས་བིག་པི་དེ། སྐབས་དེ་བིག་དེ་སོང་། ད་ག་ད་བིག་མ་མྱོང་ངོ་མ་བིག་མ་མྱོང་། འོ་ཅུ་ས་ཤང་། སྒོ་གྲངས་འོ་ས་ད་དྲི། ངས་ཁྱོད་ཚོ་ཨ། ང་ཕ་གོ་མོ་དེ་ཚོ་ཡག་པོ་མོ་བཟོ་ནི་མི་དེ། ཕ་ཡག་པོ་བཟོ་ཤེས་རེད། ཕ་གོ་མོ་དེ་ཚོ་ཆེ་ལ་ལ་འདྲ་ཡིན་ནི་མི་དེ། ཕ་ཁྱེད་ལ་ལ་བཟོ་ཤེས་མི་དེ་རུང་མ་རེད་ལ་ངོ་མ། དེ་མི་བཟོ་ཡིན་ནི་རུང་། དེ་མི་བཟོ་ཡིན་ནི་རུང་བདེན་པ་སི། བདེན་པ་སི་ཡིན་ནི། ཡེ། 看一下。 在哪里？ 看一下这个。ད་ཁྱོད་直播བྱས་ནི་རེད་ཚ་དེ་མ་རེད། ངས་直播བྱེད་གཏོང་ཡི་ད། 你先直播吧。 ཧ། ཀུན་དགའ་རིན་ཆེན་མི་འགའ་ཞིག་གིས་མི་སྡུག་པོ་རེད་ཟེར་ནི་རེད་མི་སྲིད། 喜欢 མཛེས་མ་ཏོ་ད་ཧ་རོ་དྲི་རྒྱུ་ཚོ་དྲ་བོ་ནི་རོ་མི་སྲིད་ཕ་ཉོ་གོ། མཛེས་བཟོ་མང་གོ། མཛེས་བཟོ་མ་ཉོ་ཨ་ཤི་ཇོ་ཡིན་མཛེས་མ་ཚོ་སྤྲོད་ནི་འདུག་ད་མི་རེད་ལེ་རེད་མ་རེད་ལེ། ཇོ་ཨ་མི་དེ་ཨ་རེད་དེ་ངའི་ཕ། ན་མོ་རེད་加油啊，继续加油吧。我这我的人从西藏拍到法国拍走的。 ན་མོ་ཙི་ནི་ཆོ་ང་དགའ་ནི་གོ་ཤི་ཤི། 你喜欢我是吧？ 啊。 你喜欢我的是吧？ 你希望我喜欢你吗？ 哎呀，我说你喜欢我是吧？亲。 你希望我喜欢你吗？在。 ད་ཁྱོད་རྒྱ་སྐད་ཁྱོད་རྒྱ་སྐད་གོ་རེད། རྒྱ་སྐད་རྒྱ་ས་གོ་བོད་སྐད་རྒྱ་ས་སྐད་གཉིས་རེ་སྐད་དེ་ང་ཁྱོད་ཅི་ཟེར་ན་ངས་གོ་མི་ད་ཁྱེད་ཚོ་རེ་དྲི་གི་ཤི་ན། མཛེས་བཟོ་མ་གི། ཁྱོད་རང་པོ་མེད། སོང་གཉིས་ཀ་ང་སོང་སོང་ང་། ཁྱོད་རེད་ལ་ང་ང་། ད་རྫོང་མི་ངོ་ཚ། ང་རེ་བ་བཀྲམ་ཁྱོད་རེ་བ་བཀྲམ་གི་ལ་ཡིན། 是不是？ 他说的对。ད་མི་ཤེས་མི་ཤེས་ཧ་གོ་མ་དེ་དེ། 欢迎欢迎。 这就太胖了。 你现在是脸挺白的呀。 怎么了，木饶不？帮忙没点关注，帮忙点点关注。 鞋子穿一下的。花式太时间，今天我早走，那是完了这些。 你后面有好多，对。我上学的时候，那路站着对对人也都是。他人特别好，我也觉得真的好。我也不打真的，我玩打真的。他有女人，特别，哦。他不说了。 你刚刚说什么？ 他们说你有女人。那你为什么不做春发？太远了，兄弟们。过严重之后，等下。 当当当当当当当。 我觉得你们俩应该有缘分的。 你瞧做啊，他做。 嗯，你这个，这个快点说。 ད་ད་ར་ཆོག་ཆེ་ཙེ་ཛུ་ཆི་དེ་ངས་མི་ཛོ་ཡ་ད། ད་ལེན་པོ་ཟེར་གི་ན་ཀྲང་མོ་ལེ་ངོ་མ་འདྲ། ལེན་པོ་ཟེར་གི་ན།